གསུམ་པ། གསུམ་པ་ཞུ། གཉིས་པ། གཉིས་པ་དེ། བཀྲ་ཤིས་བདེ་ལེགས། ད་ང་ཚོ་ད་ལྟ་རྒྱ་ནག་ནས་ཁྱབ་སྤེལ་ཕྱིན་པའི་གི་ད་ལྟ་ཏོག་དབྱིབས་ནད་དུག་དེའི་རྐྱེན་པས་ལོ་གཉིས་ང་ཚོ་འཛིན་གྲྭ་དངོས་སུ་ཚུགས་ཡས་ཀྱི་ཐོག་ལ་དཀའ་ངལ་ཁག་པོ་ཆེན་པོ་བྱུང་བ་རེད། ད་ལོ་2022ལ་ཡང་ནི་སློབ་གྲྭ་དུ་ཚུགས་ཡས་གཏན་འཁེལ་བ་བྱས། ལས་བྱེད་ཚོ་ཡིན་ན་ཁ་སང་ཚེས་པ་8ལ་བཙུགས་ཡོད་རེད། ཨ་ནི་ནམ་རྒྱུན་འགྲོ་སྟངས་ནང་བཞིན་བྱས་བྱས་རྒྱུན་དབང་ལམ་སྟོན་ཆ་ཚང་གྲ་སྒྲིག་བྱས་བྱས་བྱས། དེ་ནས་སྤུ་གུ་ཚོ་ད་དེ་རིང་11ལ་འདུག་སེ་འཛོམས་དགོས་པ་རེད། འདི་སྤྱིར་བཏང་བྱས་པ་ན་བོད་ཁྱིམ་ཚང་མ་གཅིག་པ་རང་རེད། ཡིན་ནའི་ད་རེས་དེ་ད་ལྷོད་ཡངས་ཕྱིན་པ་སོང་ཙང་ཏོག་ཙམ་མར་གུ་ཡངས་བྱེད་དུས་ང་ཚོ་དེ་དུས་ཚོད་དེ་ཚུར་ཏོག་ཙམ་ཅིག་མདུན་ལ་ཡར་འགྲོ་དགོས་བྱུང་སོང་། དངོས་གནས་བྱས་པ་ཡིན་ན་སློབ་གྲྭ་ཡོངས་རྫོགས་ད་དབུ་འབྱེད་འདྲ་བོ་དེ་སྤྱི་ཟླ་3པའི་ཚེས་21ལ་རེད། ད་ད་ལྟ་ང་ཚོ་ད་ཐེངས་ལོ་ཆ་མཚོན་པ་ན་སྤྱི་ཟླ་3པའི་ཚེས་14ད་གཟའ་ཟླ་བ་ནས་འདུག་སེ་ཆགས་འདུག་འཛོམས་ཡས་དེ་ང་ཚོ་ཚང་མ་གཅིག་གྱུར་རེ་ཞིག་རེད། སློབ་གྲྭ་ཁག་ཚང་མའི་ནང་ལ་ཡ་ད་ཅིག་སྤུ་གུ་ཚོ་ཚུར་འབྱོར་ཡོང་དུས་ཙམ་པ་ཨ་ནི་ཅིག་ཕ་གིར་འཚམས་འདྲི་ཞུ་ཡས་རེད། སྣེ་ལེན་ཞུ་ཡས་རེད། ཨ་ནི་དེ་མ་ཚད་ཨ་ནི་གལ་ཆེ་ཤོས་དེ་ད་ནད་ཡམས་འདི་དང་འབྲེལ་བ་ཡོད་པའི་གི་སྔོན་འགོག་གི་གྲ་སྒྲིག་གནང་དགོས་ཡས་ཆ་ཚང་ཅིག་འཐུས་ཚང་འདུག་སེ་གནང་ཡོད་རེད་ཟེར་ཞུ་ཡས་ཡིན་ལ་ཡིན། ངའི་མིང་བསྟན་འཛིན་ངེས་སྒྲོན་རེད། ཨ་ནི་ང་ད་ལོ་སུད་ནས་སླེབས་པ་ཡིན། ཨ་ནི་ད་ལྟ་ང་འཛིན་གྲྭ་བདུན་པ་ཡིན་ར། ང་ཚོ་སློབ་གྲྭ་ཚུགས་ན་སྐྱིད་པོ་འདུག་གང་ཡིན་ན་ཨོན་ལན་ཀི་ལཱས་ཚུགས་ན་ང་ཚོ་གོ་བ་ཡག་པོ་ཚོར་མི་འདུག་ར། ཨ་ནི་འཛིན་གྲྭ་ཚུགས་ན་རྒན་ལགས་ཀྱིས་བསླབ་བདེ་བོ་བྱས། ཨ་ནི་གོ་ཚོད་བདེ་བོ་འདུག་ཐུགས་རྗེ་གནང་། ངའི་མིང་ལ་ཟི་ལིང་ཡིན། ངའི་ས་གནས་མོན་གྷོ་གཞིས་ཆགས་ཡིན། ང་དེ་སློབ་གྲྭ་ནིའུ་ཨེཌ་མི་ཤན་ཡིན། སློབ་གྲྭ་འཚོ་བ་འདི་དང་རྩ་བ་ནས་མི་འགྱུར། འཚོ་བ་འདི་དེ་ནང་། ཁྱེད་རང་གི་གྲོགས་པོ་རེད། ཁྱེད་རང་ག་ནས་རེད། ང་མ་ན་ལི་གཞིས་ཆགས་ནས་ཡིན་ར། མ་ན་ལི་ལ་གྲོ་བི་གཞིས་ཆགས་ལ་ཡིན་ཆོག་རེད། འོན་རེད། ངའི་མིང་བསྟན་འཛིན་རྣམ་རྒྱལ་ཡིན། ཨ་ནི་ང་ད་ལྟ་འཛིན་གྲྭ་དགུ་པ་འགྲོ་མཁན་གསར་པ་ཡིན། འདི་སློབ་གྲྭ་ཉི་མ་སློབ་གྲྭ་ལོ་ཝར་ཌི་སི་རེད། ད་ལོ་ད་ཨ་པར་ཌི་སི་ལས། སློབ་གྲྭ་ལས་དེ་ད་ཨེག་སའི་ཊིང་རེད་ཤག་ལན་འདི། འཚོ་བ་འདི་ད་རྒྱུ་དཔེ་རེད་ཤག་ད། ནམ་རྒྱུན་ཉི་མ་ཨོན་ལན་ཚོ་དྲ་རྒྱའི་སྐྱོ་ཡང་རྒན་ལགས་ལ་ཡང་འཛུམ། རྒན་ལགས་ཡང་འཛུམ་ནེཊ་ལ་རག་གི་ལ་ཡང་རྒན་ལགས་ཡིད་མ་ཆེས་ནས་ཡང་སེམས་པ་སྐྱོ་དོ་འདི། ཡང་སློབ་གྲྭ་ཡིན་དུས་ཉི་མ་ད་སློབ་སྦྱོང་ཡང་ཡག་ག་ད་དུང་དུ་འདི་ལ་ཕར་དུ་སྐྱོ་རེད་ད། ལམ་སྟོན་གྱི་ཕ་མ་གི་ཡི་གེ་ཡག་པོ་སྦྱང་། ཁ་ན་ལོ་གཉིས་ཤིག་ང་འཛིན་གྲྭ་འདི་ག་ལ་སློབ་སྦྱོང་དེ་ཞིག་ཨོན་ལན་ཀི་ལཱས་ཚུགས་ནས་དེ་ཞིག་ཁྱོང་འདྲ་ལ་ནི་ཡི་གེ་ཡག་པོ་སྦྱང་། ག་ལ་རེད། སློབ་སྦྱོང་ཡག་པོ་བྱེད། རྒན་ལགས་ལ་ཁ་ལན་མ་ལན་ལམ་སྟོན་འདི་ཕ་མ་ཡག་པོ་གནང་གི་འདུག་ཨ་ལས་དེ་ཚོ་ཅུང་ཟད། སྤུ་གུ་གཉིས་ཡོད་དུས་ཀ་གཉིས་ཆ་ག་ཧོམ་ཝོག་བྱས་རྒན་ལགས་ལ་ཕར་བཏང་ཚུར་བཏང་བྱེད་དུས་རྒན་ལགས་ཚོ་ལས་དཀའ་ངལ་དཔེ་ཡོད་ས་རེད། ག་རེ་ཟེར་ན་སྤུ་གུ་མང་པོ་སོང་ཙང་ནི། སྤུ་གུ་རེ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 ་ལ་ཅེག་བྱས་ཨ་ནི་ཡང་འགྲིག་ཡོད་མེད་བལྟས། ཡང་ཚུར་ནོར་བཅོས་ལ་ཚུར་བསྐུར་བྱེད་དུས་ང་ཚོས་ནོར་བཅོས་བྱེད་ཕར་བསྐུར་བྱེད་དུས་རྒན་ལགས་ཚོ་ལས་དཔེ་དཀའ་ངལ་འདུག་ང་ཚོ་ཕ་མ་ཚོ་ལས་དཔེ་མ་སྲིད་དཀའ་ངལ་ཆེན་པོ་བྱུང་། ཡིན་ནའི་ད་སོ་སོའི་སྤུ་གུ་སོང་ཙང་སྤུ་གུ་གཅིག་སློབ་སྦྱོང་ཡག་པོ་བྱུང་ཟེར་ནས་རྗེས་མ། སྤུ་གུ་དཀྱུས་མ་གཅིག་གིས་བོད་རང་བཙན་ལེན་ཐུབ་ཀྱི་རེད་བསམ་གྱིན་འདི་ལ་སེམས་ཤུགས་བྱིན་ནས་མཚན་ཆུ་ཚོད་དང་པོ་གཉིས་པ་དེ་འདྲའི་བར་དུ་ལ་ཧོམ་ཝོག་ཕར་བཏང་ཚུར་ཡོང་ཕར་བཏང་བྱས་སྤུ་གུ་དེ་ཚོ་ལ་བྱེད་དུས་ཁོ་རྒན་ལགས་ཚོ་དཔེ་མ་སྲིད་བཀའ་དྲིན་ཆེན་པོ་ཡིན་པ་དེ་དེ་ནས་ཧ་གོ་སོང་ང་ཚོ་ཕ་མ་ཚོ་ལ། དེ་ལས་ང་བུ་མོ་གི་བུ་མོའི་བུ་མོ་གཅིག་ཡོད། འོ་དེ་ད་ལྟ་འཛིན་གྲྭ་ད་ལོ་འཛིན་གྲྭ་ལྔ་པ་འགྲོ་མཁན་ཡིན། ད་འདས་པའི་ལོ་གཉིས་ནང་ལ་ད་སློབ་གྲྭ་མང་པོ་ཞིག་སྒོ་བརྒྱབ། ཨ་ནི་ང་ཚོ་ཕ་མ་ཚོ་ལ་ཡང་དངོས་གནས་དྲང་གནས་དཀའ་ངལ་ཞེ་པོ་བྱུང་། སྤུ་གུ་གི་སློབ་སྦྱོང་གི་ཐོག་ལ་ཨོན་ལན་དུས་ཚོད་ཅུང་ཙམ་རིང་ག་རེད། ཆུ་ཚོད་1་རིང་ག་དེའི་ཤུགས་ལ་ཨ་ནི་ཉི་མ་ཉིན་མཚན་མོ་བལ་ལྟ་ཡ་རྩེད་མོ་རྩེ་ཡ་དེ་འདྲ་རྐྱང་རྐྱང་བྱས་བྱས་ནས་ད་ག་འདྲ་བྱེད་ཡོང་བསམ་ས་ར་ཅིག་ཡོད། ངས་བསམ་བློ་སེམས་འཚབ་ཞེ་པོ་བྱུང་། ད་ཡིན་ནའི་ད་རིང་ཨ་ནི་ཊི་སི་བི་གི་ད་ལས་བྱེད་ཨ་ནི་དབུ་གཙོས་པའི་རྒན་ལགས་རྣམ་པ་ཚང་མ་ལས་བྱེད་ཚང་མ་ནང་གི་ད་ད་ལོ་སློབ་གྲྭ་དུ་ཚོགས་ཡོད་སོང་བ་དེ་ལ་དཔེ་མི་སྲིད་ཨ་ནི་ང་ཚོ་ཕ་མ་ཚང་མའི་ངོས་ནས་དཔེ་མི་སྲིད་དགའ་པོ་བྱུང་། ང་ཚོ་ཕ་མས་ཀྱི་སྤུ་གུ་དེ་ལས་སྐྱེལ་ཐུབ་ཅེས་ནི་ང་ཚོ་བསམ་བློ་དེ་རྩ་བ་ཉིད་བཏང་གི་མེད། སྤུ་གུ་ལ་ཡང་ཤེས་ཡོན་བྱུང་རོགས་ཟེར་བསམ། མ་འོངས་པ་སྤུ་གུ་འཕྲོ་བརླག་མ་འགྲོ་རོགས་ཟེར་བསམ། ད་ལྟ་ང་ཚོ་ད་སྤི་ཏི་ནས་ལ་སྤུ་གུ་སྐྱེལ་ག་སླེབས་ཡིན། ད་སློབ་གྲྭ་ལོ་གཉིས་རྗེས་ལ་ད་ཡང་སློབ་གྲྭ་འདི་ཚོ་སྒོ་ཕྱེ་ནས་དེ་ག་ལ་ཡག་པོ་འགྲོ་བཞིན་འདུག་ད་ང་ཚོ་འདྲ་བོ་ཡིན་ན་ང་ཚོ་ལུང་པ་ལ་ད་བོད་ཡིག་དང་འདི་ཚོ་ཡག་པོ་ཡོད་མ་རེད། འོ་འདི་བྱས་ན་ད་རིག་གཞུང་དང་ཚང་མ་གཅིག་པ་རེད་ལ། འོ་འདི་བྱས་ན་ང་ཚོ་འདིར་བླུགས་ཡོད་སྤུ་གུ། ཨ་ནི་མ་འོངས་པ་ལ་ང་ཚོ་སྤུ་གུ་ལ་ཡང་བོད་ཡིག་དང་འདི་ཚོ་ཡག་པོ་སྦྱང་ཡ་ལ་གོ་སྐབས་ཡག་པོ་འདུག་ मैं अपने बच्ची को पहुंचाने के लिए आई हूँ। ये है तेंजिन पेचो, इसका एडमिशन तो पिछले साल हो गई है। इसके ये छोटी वाली है, इसका एडमिशन इस साल कराना है। हम चंबा पांगी से आए हैं। अभी वहाँ पे 6-6, 7-7 फुट तक बर्फ़ है। हम बर्फ़ में इतना चल के आए हैं, 5 दिन हो गए यहाँ पहुँचने के लिए। འཐུས་ཤོར་ཞེ་པོ་ཤོར་སོང་། དེ་100%ཡིན། འཐུས་ཤོར་དཔེ་མ་སྲིད་ཆེན་པོ་ཤོར་སོང་། ད་ལྟ་ཚུགས་ཡོང་དུས་ག་ནས་ང་ཚོ་དཔེ་མ་སྲིད་དགའ་པོ་བྱུང་། ག་ས་ད་སྤུ་གུ་ཆེ་སྤུ་གུ་ཆུང་བ་ཡིན་ནའི་རེད། ཆུང་བ་ཡིན་ནའི་རེད། ཆེ་ཡིན་ནའི་རེད། སྐྱོ་ཡིན་ནའི་རེད། ཚང་མ་ལ་ད་སྒྲིག་ཆས་གཅིག་གཡོག་བཞག་དུས་ག་ནས་སློབ་ཚན་དེ་གཅིག་ནང་བཞིན་འགྲོ་བསྡད་ཀྱི་རེད་བ། རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་གྱིས་ད་དེ་སྤུ་གུ་ཚོ་ལ་ད་རྗེས་མ་ཡག་པོ་ཡོང་ཡས་ཀྱི་སྨོན་ལམ་ཡོད། ཨ་ནི་ད་ད་ལྟ་སློབ་གྲྭ་ཡར་ཚུགས་དུས་ག་ནས་སྤུ་གུ་ཚོ་ཚང་མ་དཔེ་ཧྥི་རི་ཕིལ་བྱས། ཨ་ནི་དཔེ་མ་སྲིད་སྤུ་གུ་དེ་ཚོ་ཚང་མ་དགའ་ཚོར་བྱུང་འདུག་སློབ་གྲྭ་ལ་འགྲོ་ཡས་ཁོ་རང་ལ་དཔེ་མ་སྲིད་དགའ་ཚོར་བྱུང་འདུག་ཨ་ནི་ཁོ་རང་ཚོ་གི་ཧྥི་རེན་ཤིབ་ཡོད་རེད་བ། ད་ཁོ་རང་ཚོ་སློབ་གྲྭའི་ནང་ལ་གྲོགས་པོ་གྲོགས་མོ་དེ་ཚང་མ་ཐུག་ཡས་ལ་ཁོ་ཚོ་ལ་དཔེ་ཨེག་སའི་ཊེཌ་འདུག་སློབ་གྲྭ་ཚུགས་རེད་ཟེར་ན་དཔེ་མ་སྲིད་དགའ་ཚོར་ཆེན་པོ་བྱུང་འདུག་དེའི་གིས་ང་སྤུ་གུ་ཚོ་ལ་དགའ་སོང་ན་ང་ཚོ་ཡང་དགའ་གི་རེད། སྤུ་གུ་སློབ་སྦྱོང་ཡག་ག་ཡོང་གི་རེད་བ། ད་ལོ་ལོ་དེ་རིང་ཨ་ནི་སློབ་གྲྭ་ཡག་པོ་ཚུགས་ཐུབ་པ་བྱས། ད་ནད་ཡམས་འདི་ཨ་ནི་མྱུར་དུ་ནས་མྱུར་དུ་ཨ་ནི་ཕར་གང་མགྱོགས་མགྱོགས་བྱས་ཨ་ནི་ཕར་ད་སྦྱར་ལ་མ་སོང་ཡས་པ་ཅིག་གི་ཡོང་བ་ཤོག་ཅེས་ད་ང་ཚོས་སྨོན་ལམ་འདི་འདྲ་ཞིག་བརྒྱབ་བསྡད་ཀྱི་ཡོད། མང་ཚོགས་ཞུ་ཡ་ལ་ཡ་ཨ་ནི་སྤུ་གུ་ཚོའི་ཐོག་ལ་ཡ་ཐུགས་ཁྲལ་མ་གནང་རོགས་གནང་། ཨ་ནི་ད་ནང་བཞིན་ཡང་སེ་ཡང་སེ་ཡང་དེ་བ་སྤུ་གུ་ག་ཚོད་རེད་བསུ་ལེན་བྱེད་ཡ་དང་ཨ་ནི་དེ་མ་ཕེབས་རོགས་གནང་ཟེར་དེ་འབོད་སྐུལ་ཞུ་གི་ཡོད། སློབ་གྲྭའི་ངོས་ནས་གང་ཡོང་ཅི་ཡོང་འདུག་གནང་ཡ་གི་ཨ་ནི་ང་ཚོ་སྔར་རྒྱུན་ནང་བཞིན་ཡོང་ཐུབ་ཡ་གི་འབད་བརྩོན་དང་ཨ་ནི་དེ་བཀྲ་ཤིས་དོན་འགྲུབ་ཡོང་ཡ་གི་རེ་བ་ཆེན་པོ་བྱེད་ཀྱི་ཡོད་ཟེར་དེ་ཞུ་ཡ་ཡིན།